མཁའ་འགྲོ་མཚོ་ལྟ་ད། མཁའ་འགྲོ་མཚོ། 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 མཁའ་འགྲོ་མཚོ་མ་མོ་མ་ཞིག་གོ། མཁའ་འགྲོ་མཚོ་ལྟ་ད། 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 མཁའ་འགྲོ་མཚོ། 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 ཤི་མ་མོ་ཤི། ཨམ་བི་ཁྱོད་ལ་སར་པ་རའི་ཛི་བྱེད། སར་པ་རའི་ཛི་བྱེད། ཁ་རེ་སར་པ་རའི་ཛི་གདོང་པ་བི་ཁྲུ་མེ་ཁ་རེ་ད། སར་པ་རའི་ཛི་བྱེད་དགོས། མ་གོ། མ་མ་ང་ལ་ངན་པ་ཡོད་ལ་སར་པ་རའི་ཛི་ངན་པ་ཡོད་ལ། ཝེ། ཨེ་ངས་ཁྱི་ལས་བ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་བི་ལོག་མ་སི་ཌེ་3་རེད་ད། བཀྲ་ཤིས་བདེ་ལེགས། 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 ཁ་ཅིག་བི་ཌི་ཡོ་ལེན། ཁ་ཅིག་ངས་ཁྱེད་ལ་སར་པ་རའི་ཛི་བྱེད་ཡོད། སར་པ་རའི་ཛི་ག་རེ་དགོས་ད་པུ་སུ་པ་ལ་ལ་སར་པ་རའི་ཛི་དགོས། ཡ་སར་པ་རའི་ཛི་སྤྲད་ཡ། ཡ་མིག་བཙུམ་ཡ། ཡ་ཁྱེད་ལག་པ་ལ་ཤོག་ཡ། ཨའི་ཕོན་14་པྲོ་མ་ར། མ་མ་ང་ལ་ཨའི་ཕོན་ཉོས་ཤིག་འདི། ཨ་ནི་ཨའི་ཕོན་14། འདི་རྡོག་རྡོག་ཅིག་འདུག་མ་མ་པ་ལ་ངན་པ་ཉོས་ཤིག་ཁྱེད་ཚོ་ཚང་མ་ངན་པ་ཉོས་ད། ག་རེ་རེད་ཟེར་ན། ཊེ་ལི་ཕོན། ཊེ་ལི་ཕོན། མཐོང་སོང་། རྫུན་མ་ཡོད་ཚོད་འདུག་ངས་མ་ཉོས་ལ་མ་རེད། བེ་བེ་མེ་ཤི་ག་རེ། ཊེ་ལི་ཕོན། ཊེ་ལི་ཕོན། མཁའ་འགྲོ་མཚོ་ག་རེ། ཊེ་ལི་ཕོན། ཊེ་ལི་ཕོན། What the fuck? What the fuck? འདི་ལ་ཡ་མ་རེད། དངོས་གནས་ཉོས་པས། ཨ་ཙི་ལ་ཁ་བའི། ཝི། What the fuck? ག་རེ། ཤི་ད་ཉ། ག་རེ་འདི། ཝོ། མོ། ཅི་ཀ་ས། མོ་མོ་མོ་མོ། དེ་མ་ས་ག་རེ། དེ་མ་ས། ག་རེ་སྟོན། ཁོང་ཚོ་སྟོན་གོ་ར། ཁོང་ཚོ་ག་རེ་སྟོན་ད། ག་རེ་ཅ་ཅེ་ལྐུགས་པ་ཞིག་སྟོན། ག་ད་ཁོ་ཕ་མི་འདི་ག་རེ་བྱེད་འདི་ང་གཉིས་ཅ་ཅེ་ཡོད་ག་རེ་བྱེད། ཅིག་ཡོད་རེད་བ་ལ་ད་དུང་ལྟ་དེ། མི་འདུག་མི་འདུག་མ་གཏོང་རྐྱང་རེད་ད། Prank. You are prank. ཨེ་ལ་ད། ཨ་མ་མ་ད་ལ་མོ་གཅིག་བསྟན་ད་མོ་གཅིག་བསྟན་ད་ལ་སྙིང་རྗེ་ཞུ། ཨ་ཙི་ཕན་སེ། You are prank. ད་ག་ནི་ཆི་མོ་གོ་གི། དངོས་གནས་ཡོད་བསམ་ཟེར་རྒྱུ། དངོས་གནས་ཡོད་བསམ། ཉུང་མར་བསམ་སྟ་ཡིན་ན་བི། ཨ་ནི་ཀྱེ་མ་ང་ཚོ་སྟོན་མ་འདུག་ང་ངོ་ཚ། སེམས་པ་སྐྱོ་མ་སོང་། སེམས་པ་སྐྱོ་མ་སོང་། སེམས་པ་ག་རེ་སྐྱོ་ངན་པ་ཞིག་ད་འདུག་བསམ་སོང་། ཨའི་ཕོན་ཨའི་ཕོན་ག་རེ་ཡིན་ན་བསམ་སོང་། དངོས་གནས་ཡིན་གྱི་རེད་བསམ་སོང་། དངོས་གནས་མི་ཡང་མ་མ་ཡང་སྨྱོན་པ་ཁྲ་ཏོ་ཨ་བསམ་སོང་། ཨའི་ཕོན་ག་ཉོས་ཡོད། བུ་གསུམ་ལ་ཁ་ལག་སྤྲད། ཨའི་ཕོན་ཉོ་ཡ་པི་ཤ་ག་ཡོད། ཨ་ནི་ར་ཨའི་ཕོན་ནི་ཉོས་ནས་ངའི་ཨའི་ཕོན་དེ་པ་པ་མོ་བལ་ཁྱེར་ཤོག་ད་ངས། ངས་ག་འདྲ་ཁོང་ཚོ་ལ་ལབ་འདྲ་ཤེས་ཀྱང་ག་ཅི་ང་ཡིད་ཆེས་སུ་ལ་རྒྱུ་མཚན་ག་རེ་ཞིག་ལ་ལབ། ད་ཐོག་མ་ང་གཉིས་འདི་ཨའི་ཕོན་ཟ་བ་དེ་ཉོ་ཡ་ད་སྐད་ཆ་འདྲ་བཤད་ཡིན་པ། ནི་ངས་ངོ་ནི་ཉོ་རེད་འགྲོ་ཏི་བསམ་ས་ལག་པ་འདི་ནང་ལ་ཁ་ཏི་སི་དོ་ཨ་ནི་ཆུང་ཆུང་ཅིག་བསམ་ས། པ་པ་འདི་ཨའི་ཕོན་ཁྱེར་ཤོག་པ་པ་ཁ་པར་ཁྱེར་ཤོག་ད། འདི་སྟོན་དགོས་རྒྱུ་མཚན་སྟོན་དགོས། ཏི་བསམ་ས། ཏི་བསམ་ས། ཏི་བསམ་སོང་། ཡིན་ན་ངས་ཧོད་ག་ངའི་སྙིང་པ་སྙིང་དེ་ཚ་ཚུགས་འགྲོ་ཅི་ད་གར་ཅི་ནི་ཉོ་ཡིན་ན་འགྲོ་བསམ་སོང་། ག་ཅི་ཁ་པར་འགྲོ་ཡ་འགྲོ་བ་རེད། མཚམས་མཚམས་དེ་ཧེང་ཆི་ད་ངའི་ཁ་པར་འཕྲོ་བརླག་འགྲོ། ཏི་སུ་ག་ནི། ཧ་གོ་མི་འདུག་གོ་མཐོང་མི་འདུག་ཡག་པོ་ཅིག་མཐོང་མི་འདུག་འདི་ལ་ཏི་ཆ་རྒྱུ་འདི་འདི་ཆ་རེད། ཙང་ཙང་འགྲོ་གི་མི་འདུག་ད། འདི་བྱས་ན་འགྲོ་དོ། ད་ལྟ་ཡེ་ཐུག་པོ་ཞིག་ཀྱང་ད་ངས་འདི་ད་ཚོ་ཚོ་ཀྱང་། འདི་སི་མཐོང་གི་མི་འདུག་འདི་ག་སི་ཅི་ད་འདི་འཕྲོ་བརླག་འགྲོ་འདུག་ཨེ་ལ་ན་ཛེད་ནེམ་གི་ཐ། ཨ་རེ་སུར་འདི་ཚང་མ་འགྲོ་གི་མི་འདུག་འདི་ནེམ་ག་སི་འདི་འགྲོ་ལ་ཁ་ཅིག་ད། ཨ་ད་འདི་མོ་བལ་ས་ཅི་ཉོ་ཐུ་ལེན་པས། ཉོ་ད་ལ་མེད་ཀྱི་ཀུ་ཅི། ཅི་ག་འགྲོ་ནས་འདི་འཕྲོ་བརླག་འགྲོ་ཆེ་མ་ལེན་མ་ལེན་ན་ཉོ་དེ་མོ་ཞིག་ཁ་ཅིག་ཉོ། གདོང་པ་ལ་སྦྱར་ཏེ་ཞིག་དེ། ག་ཚོད་ལ་གསར་པ་ཉོ་དེ་ཡིན་པའི་རོ། ཁ་པར་གཅིག་ལེན་ན་གསར་པ་གཉིས་ལེན་གསར་པ་དེ་ཨའི་ཕོན་ཡག་ད་ཅུ་ད་ངས་ཞིག་དེ་དེ་ཁ་པར། ན་དེ་ལ་མ་བྱ་ད་ནི་མོ་པ་ལ་བྱ་མོ་གོ། ཨ་ཙི། ཨ་ཙི་དེ་ཚོ་ཡིན་ཟེར། ཡ། ཨ་ནི་ཁྱོད་ཚོ་ང་ཚོ་བི་ཌིའོ་ལྟ་མཁན་ཚང་མ་ལ་ནི་ཐུགས་རྗེ་གནང་། ཨ་ནི་ངའི་སྐྱེ་དམན་གི་མོ་ད་ལྟ་སི་རི་སི་འགྲོ་འགྲོ་འགྲོ་སྟེ། ཁྱོད་ག་ལ་ཡོད་ན་ས་ཉན་འདོད་ནི། ཨ་ལེ། མོ་གདོང་པ་ནམ་རྒྱུན་སྟོན་ནི། བི་ལ་ཆེ་བ། བི་ལ་ཤའོ། ཨ་ལེ་དེ་ནས་འོ་རེད། ཨ་མ་མ་མ་པ་པ་པ་ལ་ཤིང་གི་མི་འདུག་བེ་བེ་མེད། ཤ་བེ་ཏི་འདུག་ཨ་ཕི་ཅི་གོ་རེད། ཡ་ཡ། ད་ལྟ་པ་པ་ག་ལ་ཡ་ལ་ད་ཡ། པ་པ་ག་ལ་ཡ་ལ་བ། ད་ང་ཚོ་སྐྱེ་དམན་ད་སྐྱེ་དམན་མོ་ད། ཁྱོད་ཁ་ཅིག་སྐྱེ་དམན་ད་སང་བི་ཌིའོ་བཟོ་ཡ་ལ་དཀའ་ལས་ཤུགས་རྒྱག་གི་འདུག་ད། ག་ལ་ཐུག་ཅིག་ག་ན་ཉི་མ་བཞི་བ་ཉི་མ་ལྔ་བ་ཅིག་ད་དེ་རེད། བཞི་བ་ཅིག་དེ་ས་ཚ། བཞི་བ་ཅིག་རེད་དེ་རེད་བཞི་བ་རེད་བསོད་ནམས། ང་དང་མཁའ་འགྲོ་གཉིས་ཚ་ཡོད་མ་རེད། ཡ། པ་པ་མི་འདུག་པ་པ་ལ་མི་འདུག་པ་པ་སུ་སྤྲད་ཡིན་པས། པ་པ་སུ་ཡག་འདུག་དང་། མ་མ་བ་ཅི་ནམ་བར་བཞི་བ། སུ་ཡག་སྤྲད་ཡིན་འདུག་དང་པ་པ་ལ་སུ་སྤྲད་ཡིན་འདུག་དང་། མ་མ་བ་ཅི་ནམ་བར་བཞི་བ་གོ་འདུག་བཞི་བ་ལྔ་བ་ 13 དྲུག་པ། སེ་ན་ཀི་སིམ་ད་ད་ད། ཨོའི་སེ་ན་གི་ཏེས་ད་ཨ་མོ། ཅུང་ག་དེ་ཏེས། དེ་དེ་ནས་པ་པ་མི་འདུག་པ་པ་སུ་སྤྲད། སྤྲད་མེད་ལ་སྟ་གོ་ད། སུ་སྤྲད་སུ་སྤྲད། ཅོག་ལེ་ག་སྐྱོར་འདི། མ་མ་རྣམ་པ་བཞི་བ་གོ་འདུག་ཉིན་འདི་ད་ཅི་ནས་ཚེ་འདི། ཨེ་འདི་མ་ལ་ད་ག་ལ་བར། སེམས་པ་གཙང་མ་ཅན་སྤྲད་སོ། 16 20། མ་མ་བཞི་བ་མི་འདུག་ཨ་ཙང་། པ་ཏེ་ཅི་སི། པ་པ་སེང་། བཞི་བ་ཟ་ཡ་ཡོད་མ་རེད་ལ་ད་པ་རེ་ཞིག་ང་མོ་ཟ་རེ་ཡིན་སུ་ཡོད་རེད་ལ། ད་ཆ་མེད་ཀྱང་འདི་མ་ལ་ད། རྣམ་པ་བརྒྱད་པ་དགུ་བ། དེ་དུ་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 དེ་དུ། ཡ། བེ་བི་མེགས་པ་པ་ཏིས་ཏེ་དེ། དེ་ཀི་སིམ་ཏེ་ཏེ། ཝ། ཨོའི་ཏེས་ཏེ་གོ། ཝ། ང་ལ་ཀིང་ཌར་ཅིག་རག་སོང་། ཀིང་ཌར་སར་པ་རའི་ཛི། ཁ་ཏེ། ཡ་ཡ་ང་ཚོ་ཤེར་བྱེད་འོང་། ཨ་མ་ཞིག་ནང་ལ་ལམ་སང་ར་རྐུ་མ་རྒྱག་འདུག་གི། དེ་ངའི་ཇིར་ད། ཨ་མ། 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 རྐུ་མ་རྒྱག་དེ་ཞིག་དེ་ལ། Est-ce qu'on va partager ensemble ? Oui, on va partager. དེ་ཚེ་མེགས་དེ་ཤ་དེ་མ་མ་དེ་ང་ཚོ་ཤེར་བྱེད་འོ་དེ། དེ་ཤོ་ཤེར་བྱེད་འོ་དེ། ད་ཁོང་ཚོ་ཚང་མ་གྲངས་ཀ་རྒྱག་ནས་ཤ། ད་ཅོ་ཀོ་ལེ་ཊི་ཅིག་མ་མ་མ་ན་རེ་ཅི་དུ། ཨ་མ་ཡང་པ་པ་སྤྲད་ཡིན་པས། ཉ་ཅ་ཅུ་ལ། ཡ་ཁུ་ནུ་དུ་དང་། སུ་ན་མ་ཤི་པ་པ་ལ་སུ་ཅིག་སྤྲད་མ་སྟ། སུ་ན་མ་མ་སྤྲད་མ་སོང་། ཨ་མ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 ། དེ་ར་སྟེ། སུ་ན་བི་ཌིའོ་རྒྱག་ན་ལི་ལའོ་ད། མ་ཤི་ང་ཚོ་ཀེམ་ར་ཀེ་ནོན་ལ་ཅིག་ཀེམ་ར་ཅིག་ཉོ་རེད་འདི་ངོ་ལ། ཀེམ་ར་དཔེ་ཡག་པོ་དེ་གོང་ཆེན་པོ་རེད་ཤག་རག་གི་སོང་། ཇོ་ཁོ་ཚོགས་འདུག་བཀྱག་དེ་ལག་པ་ན་ཡོད་དོ། ད་ནི་ད་ལྟ་བི་ཌིའོ་ཚང་མ་འདི་ག་ཆེ་བར་ད་འདི་ཨའི་ཕོན་སྒང་ལ་རྒྱག་དགོས་མོ། དེ་རིང་གཟའ་ཉི་མ་རེད། ང་ཚོ་ཚང་མ་ལ་ལྷོད་ལྷོད་ཞིག་བསྡད་བསྡད་ཡོད། ང་ཚོ་ཆུ་བ་བསྡད་དེ་ཉན་ཡིན། ཉིན་གུང་ང་ཚོ་ཁ་ལག་ཧར་སོང་། ཨ་ཡོ་ངའི་ལག་པ། ཉིན་གུང་ཧ་མ་སོང་། ཉིན་གུང་གཅིག་བྱས་ན་ཨོ་ཌར་བཏང་ཤག་མ་རེད། ག་རེ་ཨོ་ཌར་བཏང་ཡིན། ད་ཁ་ཆེ་ན་གེ་དང་ཧྥེ་ཏི་མ་ཤི། གཞན་དག་ག་རེ་ཨོ་ཌར་བཏང་ཀུ་ཡོད་ན། ཨོ་ནོ་ག་འདྲ་ཚུགས། འདི་ཁ་ལག་ཅིག་ཨོ་ཌར་བཏང་། དགོང་དག་ང་ཚོ་མོག་མོག་བཟོ་བསམ་སོང་། ཨ་ནི་དགོང་དག་མོག་མོག་གནམ་གཤིས་གྲང་མོ་འདུག་ད་ད། ད་གནམ་གཤིས་གྲང་མོ་འདུག་ད། ད་ཕྱི་ལོགས་འདི་འགྲོ་ཐུབ་ཐུབ་ཁོ་ཞིག་འདུག་སེ་ན་ཀི་ལ་ཡི་རེད། ཨ་མ་ཆུག་ལ་སོང་མང་པོ་ཟ་མ་ནི་ཁྱོད་ཚོ་མང་པོ་དཔེ་ཟ་གི་འདུག་དང་། Papa Noël. ཨ་མ་མ་པ་ནོ་ཝེ་པ་ནོ་ཝེ་ཡོད་མ་ལོ་སེ་རེད་ལ་ལོ་སེ། C'est ལོ་སེ་ C'est pour ça. ད་ལྟ་ག་འགྲོ། Regarde, maman. ཨོ་དེ་རིང་བསོད་ནམས་ཞོགས་པ་བསོད་ནམས་རྐང་པ། རྐང་པ་དེ། རྐང་པ་དེ་རྐུབ་བཀྱག་སྒང་ནས་མེད་ན་ས་རྐུབ་བཀྱག་དེ། ཨ་ནི་ག་ལ་ཟེར་ན་མོ། ཨ་ནི་རྐང་པ་ཡོད་ཆེ་འདུག་ཟེར་ན་གི་འདུག་ཟེར། ཨ་ནི་གཟའ་ཟླ་བ་དང་ལག་པ་མིག་པ་ཚང་མ་ལ་སློབ་གྲྭ་འགྲོ་ཡ་མེད་ལ། ཨ་ལེ་མོ་ད་ཅི་དེ་ལ་འོ་ར། སུ་རེད། སུ་རེད། ག་འདྲ་ཚོད་རེད། ག་འདྲ་ཚོད་ཆུང་ཤོས་རེད་ད། ག་འདྲ་ཚོད་ལ་ག་ལེ་ཆེ་བ། ཨ་མ། ཡ་ཡ་སྤྲོ་སྤྲོ་ད་དེ་པེ་ཁྲིས་མཱས་ཊི་རི་སྒང་ལ་ཅ། ད་ག་འདྲ་སྐུ་ཀེམ་ར་སྐྱོ་བོར་ད་ང་ཚོ་སྐྱོ་ར་ཕྱིན། ཨེ་འདྲ་ཅི་ད་ཨ་ལེ། ཨ་ལག་པ་ན་ས། ད་ང་ཚོ་ནས་སན་ཌེ་འདྲ་བཏང་གི་ད་ད། དེ་རིང་དམིགས་བསལ་གལ་ཆེ་མེད་ལ་སོ་ནས། ནང་བསྡད་བསྡད་རེད་ར། གནམ་གཤིས་གྲང་མོ་འདུག་ཕྱི་ལོགས་འགྲོ་འདུག་འོ་ཞིག་མི་འདུག་བུ་གསུམ་ཁྲིད་འགྲོ་ར་དེ་སྐ་ལེ་འགྲོ་ཡོད་སར། མི་འདུག་ལོ་གང་ཤ་རེད། དུ་འགྲོ་ཡ་མང་དྲན་སྐམ་ས་མི་འདུག་ཨ་ནི་སྒོ་འགྲམ་ལ་སྐམ་ཤ་ཡོད་དོ། ཨ་དེ་ད་ཉིན་གུང་ཁ་ལག་དེ་རིང་ཕྱི་ལོགས་ལ་ཟའོ་ལ་སོ་ནི་ད་སྔ་ཤོག་ལ་སོ་དེ་རིང་ལེ་ལེ་ཤི་དེ་རེ་ཤི། དེ་རིང་ཉིན་གུང་ལེ་ལེ་ཤི་དེ་རེ་ཤི་ད་ནི། དགོང་དག་ནི་ང་ཚོ་མོག་མོག་ཟ་ཡིན། པ་པ་ལ་ད། པ་པ་ལ་ད། པ་པ། ཨོ་མོ། མ་མ་ལ་ཡི་མ་པ་པ་དང་ཤེ་ལ་ཡི་ད། པ་པ་ལ། བུ་ཚང་མ་ཡི་པ་པ་ལ། ཁ་ཅི་སོ། ཨོ་མོ། ཁ་ཅི་སོ་ཀྱོ། ཁ་ཅི་སོ། ནང་ད་ད་བུ་ཡོད་ན་དེ། ཅ་ལག་དེ་ག་ས་ག་ལ་ཡོད་ད་དེ། ད་རང་དེ་རེད་ནི། རྐང་པ་མ་སུའི་སུའི། རྐང་པ་བསྟན་དེ་ནི་རྐང་པ་བསྟན་དེ་རྐང་པ་ཨེ་འདྲ་བསྟན་དེ། མོ་འདི་ཐ་ན་ཤོག་པ་དེ་རྐུབ་བཀྱག་དེ་ཨེ་འདྲ་བཞག་བྱས་ནི་མོ་འདི་སྒང་ནས་དེ་གར་ས་ཁྱེད་ཚོ་འགྲོ་ཕྱིན་བཏབ་སོ། ང་ཚོ་བི་ཌིའོ་ལྟ་མཁན་དེ་ཚོ་ཁོང་ཚོ་ཞུ་ནང་ལ་བསྡད་ད་ཐུག་ལོ་ཡོད་ཐུག་གི་འདུག་ས་མིན། ག་དེ་ང་ཚོ་ནང་ཡོད་གྲང་མོ་ཡོད་ད། དགུན་ཁ་ད་ཨེ་ཁ་ཤོ་ཕ་ཤི་ད་19་མ་ཤི་མི་འདུག་མི་འདུག་འོན་ཏེ་ཤ་ཚ་ཨེ་གྲང་མོ་ད། ཤོ་ཕ་ཤི་བཏང་ཡོད་རེད་ད་ས། ད་19་འགྲོ་ཅི་བཏང་ཡོད་ལ་འོ་རེད་ད་ཁོང་ཚོ་གི། ཨོ་ཨོ་ཀྱ་ཀྱ་ཅི་དེ་ཤི། བསོད་ནམས་དེ་དུས་ངན་ལ་ངའི་ཁ་ས་རྐང་པ་མ་སོ་ས་མོ་འདི་ད་རང་ཞིག་དུས་ངན་ལ་ངའི་རྐང་པ་དེ་ནད་པ་སོ་ས་མོ་འདི་གཅིག་པ་གཅིག་རྐྱང་ཅིག་ཁྱོད་ང་ཡ་མ་ཁྲིད་རོགས་བྱེད་བྱེད་ར་མོ་ཁྱོད་ཁྱོད་ཕྱི་ལ་ཡོད་དེ་འདི། མ་མ། པ་པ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 ། ངས་ཁྱོད་དགོང་དག་ཚ་ན་ག་འོ་མ་སྤྲད་མིན་ཏེ། མ་མ། མ་མ། བསམ་བློ་བཏང་གི་འདུག་ད། ད་དངོས་གནས་སྤྲད་འདུག་སྤྲད་མི་འདུག་བསམ་དགོས། མ་མ། ཡ་ཡ་ཡ་ཡ། ག་འདུག་གཉིད་ཁུག་ཨ། ཁ་ཁུག་ཨ། སྣ་མི་འདུག་ཁ་ལག་ཟ་ད་མོ་ཕོ་མ་ཤི་ཟ་དེ་ཤི་དེ། ཨམ་ཅོག་མི་འདུག་ཨམ་ཅོག་སྐྲ་མི་འདུག་ང་ཚོ་ད། ལག་པ་མི་འདུག་ཨམ་ཨམ། རྐང་པ་མི་འདུག་ཁྲིད་ཡ་པ་པ་མིག་བཙུམ་བསྡད་ན་མི་ད་ཏུ་ཏིས་ཀུ་ཨ་ལོ་མ་ཁྲིད་ཡ། པ་པ་མགོ་ཁྲིད་ད་པ་པ་ཁྲིད་ཡ་ད་རི་མོ་པ་པ་ཁྲིད་ཡ་ད་པ་པ་མགོ་ཁྲིད། ཨོ་ཁེ། པ་པ་མིག་ཡ་ཡ་ཡ་ལེ་གོ་ལེ་གོ་ལེ་གོ། པ་པ་མིག་པ་པ་སྣ། པ་པ་ཁ། ད་ལྟ་པ་པ་ལྟ་ཡ་མེད། ང་རྗེས་ཅིག་ལ་ལྟ། པ་ཏྲ། ཨོ་ཀེ། པ་པ་པ་ཏྲ། ཚེ་སི་ན་ཚེ་ན་ཚེ་སོ་ལ། ཚེ་སོ། ཚེ་སོ། ཚེ་སོ་ཨ་ལ་ཀེ། ཀེ་སི་ཁོ། ཀེ་ཀེ་དེ། ཀེ། ད་ད་ཏིས་ཀུ་ད། པ་པ་གྲོད་ཁོག་གྲོད་ཁོག་ཆེན་པོ་ཆེན་པོ། པ་པ་འོ་མ། འོ་མ་ཆུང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 ་། འོ་མ་ཆུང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 ་། ཨ་ནི་པ་པ་ལག་པ། ལག་པ་ཆེན་པོ་ཆེན་པོ། ཨ་ནི་པ་པ་རྐང་པ། རྐང་པ། པ་པ། པ་པ་དེ་མགྱོགས་དྲགས་དེ་ག་ལེ་ག་ལེ་བྱེད་ག་ཟེར་ནོ། ཚེ་སེ། ཨ་ལེ་ལག་པ། བེ་བེ་མེས་ཁོ་འགྲོ་དེ་ས་ནི་མཐོང་གི་མི་འདུག་ཨ་ལེ། ལག་པ་ལག་པ་ལག་པ་འགྲིག་སེ། རྐང་པ་འགྲིག་སེ། པ་པ་ལག་པ་སེན་མོ། སེན་མོ་སེན་མོ་སེན་མོ་སེན་མོ། པ་པ་ཨམ་ཅོག་དེ། ཨམ་ཅོག་ཝི། ཨ་ལེ་པ་པ་འོ་མ་དེ། ཝི། པ་པ་རྐང་པ་དེ། རྐང་པ་དེ་དེ་དེ་སེན་མོ། རྐང་པ་སེན་མོ་དེ། ཝི། ཚང་མ་དེ་པ་པ་ལ། ཝི། པ་པ་སུ་དེ་སུ་སུ་སུ་དེ། ད་ཀུ་ཅི་ད་དེ་ག་ལེ་ཟར་ད་ཤ་ད། ད་འགྲིག་སེ། ཝི། ད་པ་པ་མིག་ཕྱེ་ག་ཝི། མིག་ཕྱེ་ག་བེ་བེ་མེས་གང་ཡོད། བེ་བེ་མེས་ངས་མཐོང་གོ་མི་འདུག་བེ་བེ་མེས། ནི་འདི་ལ་བསྡད་ནས། བ་ལ་དང་པོ་སུ་ག་ཤི་ཏི་ཏ་ག་ཨོ་ཀེ། བེ་བེ་མེས་དང་པོ་ལ། བེ་བེ་མེས། ཧོ། པ་པ་སྐྲ་གོ་སྐྲ་འདི་ལ་ཡོད་རེད། པ་པ་རྐང་པ་གོ་བེ་བེ་མེས། རྐང་པ་ལི་སི། ཨ་མ་དེ་རྐང་པ་ནི་པ་པ་ལག་པ། ལག་པ་ལི་སི། ཨ་ནི་པ་པ་འོ་མ་གོ་འདུག་ལི་སི། འདི་མིག་མ་རེད་ནི། ཨམ་ཅོག་པ་པ་ཨམ་ཅོག་གོ། ལི་སི་པ། ཡ་ད་བསོད་ནམས་ཡ་བསོད་ནམས། མཛུ་གུ་གསུམ་མ་ཤི་མི་འདུག་པ་པ་སྐྲ། ནི་སྣ་ཁ་སྐེ་ངོ་ལག་པ་རྐང་པ། ལ་བོ། ལེ་དུས་ག་ཆུ་མི་ཆ་ག་བེ་བེ་མེག་ཤེ་ལ། པེ་ཨའོ་ཅི་ཤ་པེ་ཡ། ཡ་ཡ་ཡ་ཡ། ཆུ་ཏྲ་ག་ལ་ག་རེ་དེ། སུས་བྱས་སོ། ནས་མ་མོ་ད་ལྟ་ནང་ཚང་མ་ཚང་མ་སོན་ཏེ། ང་ཚོ་པི་ཙ་ལས་ཏེ་པི་ཙ། པི་ཙ་ང་ཤ་ཡིན་ང་ཚོ་པི་ཙ། ཨེ་སོ་ན་མ་ཀོ་ད་དེ་ཀོ་ཅེ་ཧ་ཅེ། དེ་པི་ཙ་ལས། པི་ཙ་ལས། Bonjour, merci. པི་ཙ་ལས་སོ། པི་ཙ་ལས་སོ། འདི་པི་ཙ། Champignons et jambon. Ça, c'est pour maman et papa. C'est la même. Oh, c'est la même. Pourquoi le champignon dans ça ? Bah, tu aimes pas le champignon ? Tu manges toi, hein ? ད་ནས་ང་གཉིས་མོག་མོག་བཟོ་གི་ཡོད་དེ། ཅིག་ཚེ་མོག་མོག་ང་གཉིས་ཤ་མོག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 ་ཟ་ཚར་འགྲོ་དུས་ད་ལྟ་ཤི་ནས་དྲན་པ་གསོ་གི་མི་བི་ཌིའོ་རྒྱག་གི་མེད། མོག་མོག་ཟ་གི་ཡོད་ཀྱི་ནི། ཁྱོད་ཀྱི་མོག་མོག་ག་ཚོད་ཟ་ཡིན། ཁོས་རྐང་དྲུག་བདུན་ཟ་བསམ་སོང་། བསོད་ནམས་ག་ཚོད་ཟ་ཡིན། བདུན་ཟ་ཡིན་པས། ཨ་ནི་མཁའ་འགྲོ་ག་ཚོད་ཟ་ཡིན། གཉིས་ཟ་ཡིན་ལ་སོང་། གཉིས་ཟ་ཡིན་ལ་སོང་། ད་ནི་ཟ་དེ་ཤི་ནི། མོག་མོག་ཞིམ་པོ་འདུག་མོག་མོག་ཞིམ་པོ་འདུག་བསྟན་འཛིན་མེག་སི། མོག་མོག་ཞིམ་པོ་འདུག་ལ་ལ། ཟེར་ཁབ་ལ། པ་པ་མོག་མོག་ཞིམ་པོ་འདུག་བསོད་ནམས་མོག་མོག་ཞིམ་པོ་འདུག་ཡ་ཚང་མ་མ་མ་ཐུགས་རྗེ་གནང་ལ། པ་པ་ཐུགས་རྗེ་གནང་། པ་མ་མ་ཐུགས་ ཨ་བ་ཅི་ད། ཨ་ནི་ང་ཚོ་གར་ཕྱིན་པས་ལ། ཅི་ན་རྗེས་ལ་ང་ཚོ་མོག་མོག་ས་ཆ་གར་ཕྱིན་པས་ལ་ད། བཱའི་བཱའི་ལ་དེ། ཨ་མ་ད།